རྒྱ་གར་སྐད་དུ་མ་ཧཱ་མུ་དྲ་ཨུ་པ་དེ་ཤ། བོད་སྐད་དུ་ཕྱག་རྒྱ་ཆེན་པོའི་མན་ངག་རྡོ་རྗེ་མཁའ་འགྲོ་མ་ལ་ཕྱག་འཚལ་ལོ། ཕྱག་རྒྱ་ཆེན་པོ་བསྟེན་དུ་མེད་ཀྱིས་ཀྱང་། དཀའ་བ་སྤྱོད་ཅིང་བླ་མ་ལ་གུས་པས། སྡུག་བསྔལ་སུན་ཏེ་བློ་ལྡན་ནཱ་རོ་པ། སྐལ་ལྡན་ཁྱོད་ཀྱི་སྙིང་ལ་འདི་ལྟར་བྱོས། དཔེར་ན་ནང་པ་གང་གིས་གང་ལ་བརྟེན། དེ་བཞིན་ཕྱག་རྒྱ་ཆེ་ལ་བརྟེན་ཡུལ་མེད། མ་བཅོས་གཉུག་མའི་ངང་དུ་གློད་ལ་ཞོག། བཅིངས་པ་གློད་ན་གྲོལ་བར་ཐེ་ཚོམ་མེད། དཔེར་ན་ནམ་མཁའི་དཀྱིལ་དེ་མཐོང་བ་འགག་པར་གྱུར། དེ་བཞིན་སེམས་ཀྱིས་སེམས་ལ་བལྟས་བྱས་ན། རྣམ་རྟོག་ཚོགས་འགག་བླ་མེད་བྱང་ཆུབ་ཐོབ། དཔེར་ན་ཁུག་རྣ་སྤྲིན་རྣམས་ནམ་མཁའི་ཁམས་སུ་དེངས། གར་ཡང་སོང་བ་མེད་ཅིང་གར་ཡང་གནས་པ་མེད། དེ་བཞིན་སེམས་ལས་བྱུང་བའི་རྟོག་ཚོགས་ཀྱང་། རང་སེམས་མཐོང་བས་རྟོག་པའི་རྦ་རླབས་དེངས། དཔེར་ན་ནང་པ་རང་བཞིན་ཁ་དོག་དབྱིབས་ལས་འདས། དཀར་ནག་དག་གིས་གོས་ཤིང་འགྱུར་བ་མེད། དེ་བཞིན་རང་སེམས་སྙིང་པོ་ཁ་དོག་དབྱིབས་ལས་འདས། དགེ་སྡིག་དཀར་ནག་ཆོས་ཀྱིས་གོས་མི་འགྱུར། དཔེར་ན་གསལ་དྭངས་ཉི་མའི་སྙིང་པོ་འདི། བསྐལ་པ་སྟོང་གི་མུན་པས་སྒྲིབ་མི་ནུས། དེ་བཞིན་རང་སེམས་སྙིང་པོ་འོད་གསལ་འདི། བསྐལ་པའི་འཁོར་བས་སྒྲིབ་པར་མི་ནུས་སོ། དཔེར་ན་ནང་པ་སྟོང་པར་ཐ་སྙད་རབ་བཏགས་ཀྱང་། ནང་པ་ལ་ནི་འདི་འདྲ་བརྗོད་དུ་མེད། དེ་བཞིན་རང་སེམས་འོད་གསལ་བརྗོད་གྱུར་ཀྱང་། འདི་འདྲར་གྲུབ་ཅེས་ཐ་སྙད་གདགས་གཞི་མེད། དེ་ལྟར་སེམས་ཀྱི་རང་བཞིན་གདོད་ནས་ནང་པ་འདྲ། ཆོས་རྣམས་མ་ལུས་དེ་རུ་མ་འདུས་མེད། ལུས་ཀྱི་བྱ་བ་ཡོངས་ཐོངས་རྣལ་མ་དལ་བར་སྡོད། ངག་གི་སྨྲ་བརྗོད་མེད་དེ་གྲགས་སྟོང་བྲག་ཆ་འདྲ། ཡིད་ལ་ཅི་ཡང་མི་བསམ་ལ་བཟླའི་ཆོས་ལ་ལྟོས། ལུས་ལ་སྙིང་པོ་མེད་དེ་སྨྱུག་མའི་སྡོང་པོ་འདྲ། སེམས་ནི་ནམ་མཁའི་དཀྱིལ་ལྟར་བསམ་པའི་ཡུལ་ལས་འདས། དེ་ཡི་ངང་ལ་བཏང་བཞག་མེད་པར་གློད་ལ་ཞོག། སེམས་ལ་གཏད་སོ་མེད་ན་ཕྱག་རྒྱ་ཆེན་པོ་ཡིན། དེ་ལ་གོམས་ཤིང་འདྲིས་ན་བླ་མེད་བྱང་ཆུབ་ཐོབ། སྔགས་སུ་སྨྲ་དང་ཕ་རོལ་ཕྱིན་པར་སྨྲ། འདུལ་བ་མདོ་སྡེ་སྡེ་སྣོད་སྣ་ཚོགས་ཀྱི། རང་རང་གཞུང་དང་གྲུབ་པའི་མཐའ་ཡིས་ནི། འོད་གསལ་ཕྱག་རྒྱ་ཆེན་པོ་མཐོང་མི་འགྱུར། ཞེ་འདོད་ཆེ་བས་འོད་གསལ་མ་མཐོང་སྒྲིབ། རྟོག་པའི་གཟུང་དང་དམ་ཚིག་དོན་ལ་ཉམས། ཡིད་ལ་མི་བྱེད་ཞེ་འདོད་ཀུན་དང་བྲལ། རང་བྱུང་རང་ཞི་ཆུ་ཡི་རྦ་རླབས་འདྲ། མི་གནས་མི་དམིགས་དོན་ལས་མི་འདའ་ན། དམ་ཚིག་མི་འདའ་མུན་པའི་སྒྲོན་མེ་ཡིན། ཞེ་འདོད་ཀུན་བྲལ་མཐའ་ལ་མི་གནས་ན། སྡེ་སྣོད་ཆོས་རྣམས་མ་ལུས་མཐོང་བར་འགྱུར། དོན་དེར་ཞུགས་ན་འཁོར་བའི་བཙོན་ལས་ཐར། དོན་དེར་མཉམ་བཞག་སྡིག་སྒྲིབ་ཐམས་ཅད་བསྲེག། བསྟན་པའི་སྒྲོན་མེ་ཞེས་སུ་བཤད་པ་ཡིན། དོན་དེར་མི་རྨོངས་སྐྱེ་བོ་བླུན་པོ་རྣམས། འཁོར་བའི་ཆུ་བོ་རྟག་ཏུ་ཁྱེར་བར་ཟད། སྡུག་བསྔལ་མི་བཟད་བླུན་པོ་སྙིང་རེ་རྗེ། སྡུག་བསྔལ་མི་བཟོད་མཐར་ཐུག་བླ་མ་ཁྱེད་ལ་བསྟེན། བྱིན་རླབས་སྙིང་ལ་ཞུགས་ནས་རང་སེམས་གྲོལ་བར་འགྱུར། ཀྱེ་ཧོ། འཁོར་བའི་ཆོས་འདིར་དོན་མེད་སྡུག་བསྔལ་རྒྱུ། བྱས་པའི་ཆོས་ལ་སྙིང་པོ་མེད་པས་དོན་ལྡན་སྙིང་པོ་ལྟོས། གཟུང་འཛིན་ཀུན་ལས་འདས་ན་ལྟ་བའི་རྒྱལ་པོ་ཡིན། ཡེངས་པ་མེད་ན་སྒོམ་པའི་རྒྱལ་པོ་ཡིན། བྱ་རྩོལ་མེད་ན་སྤྱོད་པའི་རྒྱལ་པོ་ཡིན། རེ་དོགས་མེད་ན་འབྲས་བུ་མངོན་དུ་གྱུར། དམིགས་པའི་ཡུལ་འདས་སེམས་ཀྱི་རང་བཞིན་གསལ། བགྲོད་པའི་ལམ་མེད་སངས་རྒྱས་ལམ་སྣ་ཟིན། གོམས་པའི་ཡུལ་མེད་བླ་མེད་བྱང་ཆུབ་ཐོབ། ཀྱེ་མ་འཇིག་རྟེན་ཆོས་ལ་ལེགས་རྟོགས་དང་། རྟག་མི་ཐུབ་སྟེ་རྨི་ལམ་སྒྱུ་མ་འདྲ། རྨི་ལམ་སྒྱུ་མ་དོན་ལ་ཡོད་མ་ཡིན། དེས་ན་སྐྱོ་བ་སྐྱེས་ལ་འཇིག་རྟེན་བྱ་བ་ཐོངས། འཁོར་ཡུལ་ཆགས་སྡང་འདྲེས་པ་ཀུན་ཆོད་ལ། གཅིག་པུར་སྣང་སྟོབས་རི་ཁྲོད་སྒོམ་པར་སྒོམ། སྒོམ་དུ་མེད་པའི་ངང་ལ་གནས་པར་གྱིས། ཐོབ་མེད་ཐོབ་ན་ཕྱག་རྒྱ་ཆེན་པོ་ཐོབ། དཔེར་ན་ལྗོན་ཤིང་སྡོང་པོ་ཡལ་ག་ལོ་འདབ་རྒྱས། རྩ་བ་གཅིག་བཅད་ཡལ་ག་ཕྲན་བུ་སྐམ། དེ་བཞིན་སེམས་ཀྱི་རྩ་བ་བཅད་པས་འཁོར་བའི་ལོ་འདབ་སྟོངས། དཔེར་ན་བསྐལ་པ་སྟོང་དུ་བསགས་པའི་མུན་པ་ཡང་། སྒྲོན་མེ་གཅིག་གིས་མུན་པའི་ཚོགས་རྣམས་སེལ། དེ་བཞིན་རང་སེམས་འོད་གསལ་སྐད་ཅིག་གིས། བསྐལ་པར་བསགས་པའི་མ་རིག་སྡིག་སྒྲིབ་སེལ། ཀྱེ་ཧོ། བློ་ཡི་ཆོས་ཀྱིས་བློ་འདས་དོན་མི་མཐོང་། བྱས་པའི་ཆོས་ཀྱིས་བྱར་མེད་དོན་མི་མཐོང་། བློ་འདས་བྱར་མེད་དོན་དེ་ཐོབ་འདོད་ན། རང་སེམས་རྩ་བ་ཆོད་ལ་རིག་པ་གཅིག་པུར་ཞོག། རྟོག་པ་དྲི་མའི་ཆུ་དེ་དྭངས་སུ་ཆུག། སྣང་བ་དགག་སྒྲུབ་མ་བྱེད་རང་སར་ཞོག། སྤང་བླང་མེད་པའི་སྣང་སྲིད་ཕྱག་རྒྱ་ཆེ། ཀུན་གཞི་སྐྱེ་བ་མེད་པའི་བག་ཆགས་སྒྲིབ་གཡོགས་སངས། སྙེམས་བྱེད་རྩིས་གདབ་མི་བྱ་སྐྱེ་མེད་སྙིང་པོར་ཞོག། སྣང་བ་རང་སྣང་བློ་ཡི་ཆོས་རྣམས་ཟད་དུ་ཆུག། མུ་མཐའ་ཡོངས་གྲོལ་ལྟ་བའི་རྒྱལ་པོ་མཆོག། མུ་མེད་གཏིང་ཡངས་སྒོམ་པའི་རྒྱལ་པོ་མཆོག། མཐའ་གཅོད་ཕྱོགས་བྲལ་སྤྱོད་པའི་རྒྱལ་པོ་མཆོག། རེ་མེད་རང་གནས་འབྲས་བུའི་མཆོག་ཡིན་ནོ། ལས་ནི་དང་པོ་གཅོང་རོང་འབབ་ཆུ་འདྲ། བར་དུ་ཆུ་བོ་གངྒཱ་དེ་བཞིན་གཡོ། ཐ་མ་ཆུ་རྣམས་མ་བུ་འཕྲད་པ་འདྲ། བློ་དམན་སྐྱེས་བུ་ངང་ལ་མི་གནས་ན། རླུང་གི་གནས་སུ་རིག་པ་བཅུད་ལ་འཕོ། ལྟ་སྟངས་སེམས་འཛིན་ཡན་ལག་དུ་མ་ཡིས། རིག་པ་ངང་ལ་མི་གནས་བར་དུ་གཅོད། ལས་ཀྱི་ཕྱག་རྒྱ་བསྟེན་ན་བདེ་སྟོང་ཡེ་ཤེས་འཆར། ཐབས་དང་ཤེས་རབ་བྱིན་རླབས་སྙོམས་པར་འཇུག། དལ་བར་བབས་ཀྱིས་སྐྱིན་ཐོག་དྲངས་པ་དང་། གནས་སུ་སྐྱེལ་དང་ལུས་ལ་ཁྱབ་པར་དགྲམ། དེ་ལ་ཆགས་ཞེན་མེད་ན་བདེ་སྟོང་ཡེ་ཤེས་འཆར། ཚེ་རིང་སྐྲ་དཀར་མེད་ཅིང་ཟླ་ལྟར་རྒྱས་པར་འགྱུར། སྐྲ་མདངས་གསལ་ལ་སྟོབས་ཀྱང་སེང་གེ་འདྲ། ཐུན་མོང་དངོས་གྲུབ་མྱུར་ཐོབ་མཆོག་ལ་གཞོལ་བར་འགྱུར། ཕྱག་རྒྱ་ཆེན་པོ་གནད་ཀྱི་མན་ངག་འདི། འགྲོ་བ་སྐལ་ལྡན་སྙིང་ལ་གནས་པར་ཤོག། ཕྱག་རྒྱ་ཆེན་པོ་ལྷུན་གྱིས་གྲུབ་པ་དཔལ་ཏི་ལི་པ་ཆེན་པོའི་ཞལ་སྔ་ནས་མཛད་པ། ཁ་ཆེའི་པཎྜི་ཏ་མཁས་པ་གྲུབ་པ་ཐོབ་པ་ནཱ་རོ་པས་དཀའ་བ་12སྤྱད་པའི་མཐར་ཆུ་བོ་གངྒཱའི་འགྲམ་དུ་ཏི་ལི་པས་གསུངས་པ། ཕྱག་རྒྱ་ཆེན་པོ་རྡོ་རྗེའི་ཚིག་རྐང་28པ་ཞེས་བྱ་བ། ནཱ་རོ་པ་ཆེན་པོའི་ཞལ་སྔ་ནས་བོད་ཀྱི་ལོ་ཙཱ་བ་ཆེན་པོ་སྒྲ་སྒྱུར་གྱི་རྒྱལ་པོ་མར་པ་ཆོས་ཀྱི་བློ་གྲོས་ཀྱིས་བྱང་པུ་ལ་ཧ་རིར་བསྒྱུར་ཅིང་ཞུས་ཏེ་གཏན་ལ་ཕབ་པའོ། འོ་ཡ། ད་འདི་སོ། རྡོ་རྗེ་འཆང་གི་ཏི་ལི་ནཱ་རོ་དང་མར་མི་དྭགས་པོ་ཕག་གྲུ་གྱིས་མཛད་པའི་བཀའ་གཏེར་སྲུང་མའི་རྩ་བརྒྱུད་བླ་མ་ཡི་དམ་ཆོས་སྲུང་ལ་གསོལ་བ་འདེབས་སོ། བདག་རྒྱུད་བྱིན་གྱིས་རློབས། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། གོང་ནས་གོང་དུ་འཕེལ་བར་ཤོག། ཨ་ཡ།